ད་འདི་འདྲ་བོ་བྱས་ན་ང་ཚོའི་བོད་སྐད་སྒང་ལ་ཡིན་ན་རྒྱབ་ལྗོངས་ལབ་ཀྱི་རེད། ཨིན་ཇིའི་སྒང་ལ་ཡིན་ན་བེག་བེན་ཌིང་ལབ་ཀྱི་རེད། ཨ་ནི་འདི་ག་རེ་ལ་ཕན་གྱི་ཡོད་རེད་ཟེར་བ་ཡིན་ན། ང་ཚོའི་གཟུགས་པོའི་རྒྱབ་ལོགས་ཀྱི་ཨ་ནི་རྩ་དེ་ཚོ་མར་ནུས་པ་ཉམས་འགྲོ་རྒྱུ་དང་། སྐེད་པ་ན་རྒྱུ་དང་། སྒལ་ཚིགས་ན་བ། ཨོ་དེ་འདྲའི་རིགས་ཅིག་འདུག་ཨོ་དེ་ཚོ་ལ་ཕན་གྱི་ཡོད་རེད། ད་ངས་འདི་ལྷབ་ཡ་དེ་ལྷོད་ལྷོད་ཤུགས་ཆུང་ཤོས་དེ་བརྩི་གི་ཡོད། ཡིན་ན་འདི་ཤུགས་ཆེན་པོ་བརྩི་ན་བརྩི་ཡ་ཡོད་རེད། དེ་ཡང་མ་ཟད་ང་ཚོ་ད་ལྟ་སྙིང་གི་རྩ་དང་ཨ་ནི་མཆིན་པ་གི་རྩ། ཨོ་དེ་ཚོ་གང་ག་ཤིང་གི་རེད། འདུག་སེ་བྱས་ཏེ་ཨ་ནི་འདུག་སེ་བྱས། དང་པོ་ཨ་ནི་རྩི་སྟངས་དེ་འདུག་སེ་བྱས་ཏེ་འདུག་སེ་བྱས་ཏེ། གཉིས་པ་འདུག་སེ་བྱས་ཏེ། འདུག་སེ་བྱས། ཨ་ནི་གཡས་ཕྱོགས་ཀྱི་ལག་པ་དེ་ཡར་བཀྱག་གཡོན་ཕྱོགས་རྐང་པ་དེ་ཡར་བཀྱག་དབུགས་ཡར་འཐེན། མགོ་ཡར་བཀྱག་ཡང་གཡོན་ཕྱོགས་ཀྱི་ལག་པ་དེ་ཡར་བཀྱག་གཡས་ཕྱོགས་རྐང་པ་དེ་ཡར་བཀྱག་མགོ་ཡར་བཀྱག་འདུག་སེ་བྱས་པ་ཡིན་ན་ག་ལེ་རིམ་པས་བཞིན་ང་ཚོའི་རྒྱབ་ལོགས་ཀྱི་རྩ་གི་ནུས་པ་ཉམས་རྒྱུ་དང་། ཨ་ནི་སྒལ་ཚིགས་ཀྱི་བར་ལ་ཆུ་སེར་བསགས་རྒྱུ་དེ་ཚོ་ག་ལེ་རིམ་པས་བཞིན་དུ་དྲག་ཡོང་གི་འདུག་གཉིས་ཆ་མ་སླེབས་སོང་། ཨ་ནི་འདུག་སེ་ཏིས་བསྡད། ཨ་ནི་ལག་པ་གཉིས་ཡར་བཀྱག་རྐང་པ་གཉིས་ཡར་བཀྱག་མགོ་ཡར་བཀྱག་པུས་མོ་གཉིས་ཡར་བཀྱག་བརླ་ཤ་གཉིས་ཡར་བཀྱག་ཡར་བཀྱག་དབུགས་ཟམ་བསྡད། སོ་སོ་ག་ཚོད་ཟམ་ཐུབ་ན་ཟམ་བསྡད། ཨ་ནི་གཡས་ཕྱོགས་ཀྱི་ལག་པ་འདུག་སེ་ཕར་རྒྱབ་ལོགས་བཞག་གཡོན་ཕྱོགས་ཀྱི་ལག་པ་ཕར་འདུག་སེ་རྒྱབ་ལོགས་བཞག་ཨ་ནི་ལག་པ་གི་མཛུབ་གུ་ཚོ་གཅིག་གཅིག་བར་ལ་སྦྲེལ། རྐང་པ་གཉིས་ཚུར་སྦྱར། ཨ་ནི་དབུགས་ཡར་འཐེན། རྒྱབ་ལོགས་ལ་འཐེན། དབུགས་ཟམ་བསྡད་ཨ། ཨ་ནི་ལྷོད་ལྷོད་བྱས་བསྡད། ག་ལེ་ག་ལེ་རྩེ་ལོ། ནམ་རྒྱུན་རྩེ་སྐབས་དུ་ག་ལེ་ག་ལེ་རྩེ། ཤུགས་ཆེན་པོ་རྩེ་ཡ་རོ་དེ་འདྲ་ཅིག་བྱས་ཡོད་མ་རེད། འདི་གང་ག་གི་རྩེ་ཐུབ་ཡ་དེ་རེད། ཡང་ཁ་ཤས་དྲག་པོ་དེ་འདྲ་རྩེ་ཡ་ཡོད་རེད། ཡང་དེ་ཚོ་ཡིན་ན། ད་ལོ་གཞོན་གཞོན་དེ་ཚོ་རྩེ་ན་མ་ཤེས་མ་ཤེས། ཨ་ནི་ཡ། བགྲེས་སོང་དེ་ཚོ་རྩེ་ན་ཡག་པོ་ཡོད་མ་རེད། ཨ་ནི་ག་རེ་བྱས་རེད་དེ། ལག་པ་གཉིས་འདུག་ཨ། ལག་པ་གཉིས་ཁ་དེ་མར་སྦུབ། ཨ་ནི་བརླ་སྒང་འོག་ལ་བཞག་ཡ་རེད། འདུག་སེ་བྱས་ནས་བཞག་རོགས། ཨ་ནི། དབུགས་ཡར་འཐེན། རྐང་པ་གཡོན་པ་ཡར་བཀྱག་པུས་མོ་ཡར་བཀྱག་ཨ་ནི་ལག་པ་དེ་གདན་སྒང་ལ་མར་ཤུགས་བརྒྱབ་ནས་བཞག་ཡ་རེད་དེ། བརླ་སྒང་ཡར་བཀྱག་དབུགས་ཟམ་བསྡད། སོ་སོ་ག་ཚོད་ཟམ་ཐུབ་ན་ཟམ་དགོས་རེད་ད། དབུགས་ཡར་བཀྱག་ཡར་བཀྱག་པུས་མོ་ཡར་བཀྱག་བརླ་སྒང་ཡར་བཀྱག་ལག་པ་གཉིས། ལག་པ་ཤུགས་སྒང་ལ་ཤུགས་ཟམ་གདན་སྒང་ལ་མར་བཞག་བྱས་ཚར་སོང་ཨ། ཨ་ནི་དེ། ལག་པ་གཉིས་ད་ག་རང་གདན་སྒང་ལ་མར་ཤུགས་རྒྱབ་ར། རྐང་པ་གཉིས་ཡར་བཀྱག་རྐང་པ་ཡར་བཀྱག་པུས་མོ་ཡར་བཀྱག་བརླ་སྒང་ཡར་བཀྱག་དབུགས་ཡར་འཐེན། སོ་སོ་ག་ཚོད་ཟམ་ཐུབ་ན་ཟམ་བསྡད། ཨོ་ཡ། འདུག་སེ་བརྩིས་པ་ཡིན་ན། སོ་སོ་རྒྱབ་ཕྱོགས་ཀྱི་ཨ་ནི་ན་ཚ་དེ་ཚོ་ག་ལེ་ག་ལེ་ག་ལེ་སངས་ཡོང་གི་རེད། རྩ་དེ་ཚོ་ཡར་སངས། ཨ་ནི་སྒལ་ཚིགས་བར་གྱི་ཆུ་སེར་དེ་ཚོ་དང་། ཨ་ནི་བད་ཀན་རླུང་གིས་ཨ་ནི་སྣ་བྱས་ནས་བད་ཀན་དེ་འདྲ། ཨོ་ཤུགས་ཀྱིས་འདུག་སྒལ་ཚིགས་བར་ལ། ཨོ་ཡ། ད་འདི་བྱུང་ན། ཐུབ་ན། གཡོན་ཕྱོགས་ཀྱི་ལག་པ་འདི་རྐང་པ་སྐེ་ལ་བཟུང་། གཡས་ཕྱོགས་ཀྱི་ལག་པ་འདི་རྐང་པ་སྐེ་ལ་བཟུང་། ཨ་ནི་འདུག་སེ་བྱེད་རོགས། ཨ་ནི་ཡར་འཐེན། པུས་མོ་ཡར་བཀྱག་བརླ་སྒང་ཡར་བཀྱག་འདི། འདུག་སེ་དཀྲུག་དཀྲུག་བཏང་པ་ཡིན་ན་ང་ཚོ་ཨ་ནི་གཟུགས་པོ་གི་མདུན་གྱི་དོན་ལྔ་སྣོད་དྲུག་ཅིག་འདུག་དེ་ཚོ་ཆ་ཚང་ལ་འགུལ་སྐྱོད་རྒྱག་གི་རེད་དེ། དེ་སོ་སོ་བྱེད་ཐུབ་ན་བྱེད་ར་མ་ཤེས། བགྲེས་སོང་དེ་ཚོ་ལྟ་གི་ལྟ་གི་བྱེད་ཤོག་ཨ། ལྷོད་ལྷོད་བྱས།